Welcome back to Deep Platform. Please subscribe. ཨོ་ལགས་སོ། ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་རིང་བརྙན་ཐུང་ནས་བཤད་ན་ཕན་ཐོགས་ཡོད་ན་ཅི་ཞིག་དྲན་སོང་། ཉེ་ཆར་ལ་མཚམས་གཅིག་གི་ནང་ལ་གསོ་སྦྱོང་གཉིས་བྱས་པ་དང་དབྱར་ཁས་ལེན་པ་གཉིས་བྱས་པ་ལ་སོགས་པ་དེ་ཚོ་དེ་དགེ་འདུན་དབྱེན་འབྱེད་མི་འབྱེད་གི་དེ་ནས་དཀའ་གནད་ཆེན་པོ་ཅིག་ཡིན། དེ་དུས་སྐབས་ལ་བགྲོ་གླེང་ཆེན་པོ་དེ་ནས་བཟོ་ནས་དེ་ཚེ་མཐའ་མ་ལ་ཅིག་འཛིན་ས་དེ་ལས་གསལ་བོ་མེད་ངེས་ན་ཆགས་སོང་། དེ་ནས་ཕྱི་ལོ་2014ཡིན་ན་15ཡིན། 2014ཡི་ག་ཤི་ཏ་ལོར་འདི་ནས་ལ། དཔེ་ངའི་གནས་བརྟན་ལ་བྱང་ཆུབ་ལོ་མ་ཟེར་མཁན་ཞིག་དྲི་བ་དྲིས། ཕལ་ཆེར་བུ་དེ་ཐོ་ཆེ་བྱེད་པའི་རྒན་པ་ནས་ཡིན་སོང་སོང་། ད་ག་ཡིན་ནའང་ཁོས་དྲི་བ་གཉིས་ཐོག་ནས་དེ་གཉིས་པ་དེ། དེ་ཚོ་ཚར་གཅིག་གི་ནང་ལ་འདི་ནས་གསོ་སྦྱོང་གཉིས་བཟོ་བ་དང་དབྱར་ཁས་ལེན་གཉིས་བཟོ་བ་དེ་ཚོ་དེ། ཨ་ནི་ལས་ཆོག་དང་མི་ཆོག་དེ་ལུང་དང་བཅས་པ་གསུང་རོགས་གྱིས་ཟེར་ནས་དེ་ནས་ང་ལ་དྲིས་པ་རེད། དེ་ངས་ལན་རྒྱག་ནས། དེ་དུས་ལ་ལན་རྒྱག་བཞག་པ་དེ་བོད་ལ་ད་ལྟ་བསྡད་བསྡད་ཚར་རེད། དེ་ནས་ཅི་རེད། ད་དེ་ནང་ལོགས་ལ་ཁོས་གི་དྲི་བ་དེ་ག་རེ་ཟེར་ནས་ཅི་དྲི་བ་དེ་མ་ཅི་ལན་ནས་དེ་ལན་ཅིག་བཟོ་ན་གསལ་བོ་ཞིག་ཆགས་ཡོང་འདུག་ད་དྲི་བ་དེ་ག་རེ་ཟེར་ན། དབྱར་ཁས་ལེན་དང་གསོ་སྦྱོང་སོགས་ཀྱི་སྐབས། འདུལ་བ་ནས་མཚམས་ཐ་དད་དགོས་པ་གསུངས་ཀྱང་། དེ་སྐབས་མཚམས་གཅིག་གི་ནང་གསོ་སྦྱོང་ཐ་དད་པ་གཉིས་བྱས་པ་དང་། མཚམས་འདྲེས་པའི་ནང་དབྱར་ཁས་ལེན་པ་འདུས་པས། དེ་འདྲའི་གསོ་སྦྱོང་དང་དབྱར་སོགས་ཀྱི་ལས་ཆོག་མིན་ལུང་དང་བཅས་པ་བཀའ་ལན་གནང་རོགས་བྱས་ཟེར། ད་ངས་དེ་ལ་སྦས་གསང་མེད་པ་ལན་རྒྱག་གི་ཡིན་ཟེར་ནས་དེ་ལ་ལན་དེ་རྒྱག་ནས། མཚམས་གཅིག་ལ་གསོ་སྦྱོང་གཉིས་ཚོགས་པ་དང་དབྱར་ཁས་ལེན་དགེ་འདུན་དབྱེན་གྱི་ཉེས་པ་ཡོད་པ་འདུལ་བ་ལེའུ་བཞི་དང་ལེའུ་བཞི་པ་ན་ཡོད་རེད། ད་དེ་ཤེས་རྟོགས་རེད། འོན་ཀྱང་མཚམས་གཅིག་གི་དགེ་འདུན་ཕན་ཚུན་སོ་སོའི་གསོ་སྦྱོང་དང་ལས་ཀྱི་ཆོ་ག་བྱ་ཆོག་པའི་གནང་བ་སྤྲད་རེས་བྱས་ན་དགེ་འདུན་དབྱེན་གྱི་ཉེས་པ་ཁེགས་ཐུབ་ཟེར། དེ་ཁྱོད་རང་ཚོ་གསལ་བོ་བཟོ་དགོས་ཟེར་སྐབས་དེ་དུས་ངས་བཤད་ནས་ཁོང་ཚོ་དཔེ་དགའ་སོང་། དཔེ་ང་ཡི་གནས་བརྟན་ལ་བོད་པའི་བུ་ཟེར་མཁན་ཅིག་ཡོད་རེད། ཁོང་ཚོ་དཔེ་དགའ་སོང་ཚང་མ། དེ་ཚོ་དེ་སེ་ར་ཡ་ཡ་ལ་དེ་བཤད་ཡོད་ས་ཡོད། དགའ་བདེ་ལ་ཕལ་ཆེར་དེ་གོ་ཡོད་ས་མ་རེད། སོ་སོ་ན་བཞིན་དུ་བ། ད་དེ་གི་ཁུངས་དེ་ག་རེ་རེད་ཟེར་ན། དེ་དག་ཀུན་ཀྱང་ལེའུ་བཞི་པ་ལས། བཙུན་པ། གནས་གཅིག་པའི་མཚམས་ཀྱི་ནང་ན་གནས་གཅིག་པའི་དགེ་སློང་རྣམས་ཀྱིས་ཕྱོགས་བཞིར་སོ་སོར་གསོ་སྦྱོང་བགྱིས་ན་གསོ་སྦྱོང་ཡོངས་བགྱིས་ལ་དགེ་སློང་དེ་དག་ཀྱང་འདུན་པ་དང་བཅས་པར་མི་འགྱུར་བ་མཆིས་སོ། ཨུཏྤ་ལའི་ཡལ་ཏེ་གཅིག་གིས་གཅིག་ལ་དད་པ་བྱིན་པའོ། འོ་དེ་གསུངས་པ་རེད། ད་དེ་ཁུངས་དེ་རེད། དེ་ནས་བཟོ་དེ་སྐབས་ལ་དད་པ་བྱེད་པ་ཟེར་མཁན་དེ་ཕན་ཚུན་དད་པ་བཞག་པའི་སྐད་ཆ་མ་རེད། འདུན་པ་ཕུལ་བ། འདུན་པ་བཞེས་པ། དེ་ནས་དོགས་པ་བཞེས་པ་ཟེར་ན་འདྲ། མིང་དེ་བཟོ་བ་དེ་རེད། ད་ང་ཚོ་ཕར་ཚིག་བཟོ་ན། འདུལ་བ་ནང་ལོགས་ལ་དད་པ་བྱིན་པ་དང་འདུན་པ་ཕུལ་བ་ཟེར་གི་རེད། ཕར་ཚིག་བཟོ་ན་མིང་དེ་བཟོ་བ་དེ་རེད། ད་མིང་དེ་ག་རེ་བཟོ་རེད་ཟེར་ན། ད་ང་ཚོ་གནས་གཅིག་ལ་ནི་ཡོང་གི་མི་འདུག་ཟེར། གཅིག་དང་སོ་སོའི་འབྲེལ་བ་དེ་ཚོ། ད་དེ་བཟོ་དུས་སྐབས་ལ་གསོ་སྦྱོང་ནི་ཚོགས་ཀྱི་རེད། ཕྱོགས་གཉིས་ཀ་གི་བསྟན་པ་འཛིན་གྱི་རེད། གཉིས་ཀའི་བསྟན་པ་ལ་དེ་ནས་གཅེས་སྤྲས་བཟོ་གི་རེད་མ་གཏོགས་ང་ཚོ་མང་བ་ཡིས་བཟོ་དགོས་མ། ཁྱོད་ཚོ་ཉུང་བ་ཡིས་ཟེར་ས་ཡོད་མ་རེད་དེ། དགྲ་བཅོམ་པ་རི་བོ་འདྲ་བོ་ཅིག་ཡིན་ན་འདུལ་བའི་བཅས་པ་ལ་དེ་ནས་ཐོབ་ཐང་ཡོད་མ་རེད། འདུལ་བ་རང་ལ་གཏུག་གི་རེད། དེ་ཙང་གནས་བརྟན་མཁས་པ་རེད་ཟེར་ས་ཡོད་མ་རེད། འདུལ་བ་དང་མཐུན་གི་རེད། དེ་ནས་དགེ་འདུན་སྡེ་ཆེན་པོ་རེད་ཟེར་ས་ཡོད་མ་རེད། གནས་བརྟན་རྒྱལ་པོ་ལྟ་བུ་རེད་ཟེར་ས་ཡོད་མ་ཟེར་བཞི་ཡོད་རེད། དེ་ཙང་ནག་པོ་བསྟན་པ་བཞི་དང་ཆེན་པོ་བསྟན་པ་བཞི་ཁ་ཐུག་ཡང་ནག་པོ་བསྟན་པ་དྲུག་དང་ཆེན་པོ་བསྟན་པ་དྲུག་ཁ་ཐུག་དེ་ལ་ང་སངས་རྒྱས་ཀྱི་ཞལ་གཟིགས་བྱུང་ཟེར་བསྟན་འགྲོ། ལྷ་གི་ཞལ་གཟིགས་བྱུང་ཟེར་འགྲོ། ཡང་དགེ་བསྙེན་མཁས་པ་གཅིག་གིས་ཅིག་ལ་སོགས་ཁྱིམ་པ་དགེ་བསྙེན། དེ་ཚོ་ནག་པོ་བསྟན་པ་དྲུག་དང་ཆེན་པོ་བསྟན་པ་དྲུག་ཟེར་དེ་ཚོ་ལ་འགྲོ་ས་ཡོད་མ། ད་ག་རེ་ཟེར་ན་འདུལ་བ་རང་ལ་ལྟ་ནས་ཐག་བཅད་གི་རེད། དཔལ་ནཱ་ལེནྡྲ་གི་ཤོག་རྒྱ་ནོར་བཞི་གི་སྡེ་སྣོད་དུ་མཐུན་མི་མཐུན་ལྟ་ནས། འདུལ་བ་ནང་ད་ག་རུ་སོ་ཡོད་རེད། མཐུན་ན་དེ་ནས་ཡིན་ནས་ཁོ་ལ་མཐུན་གི་འདུག་ཟེར་བསྟོད་ར་གྱིས་ཟེར། མཐུན་གི་མི་འདུག་ན་ཁྱོད་དེ་མཐུན་གི་མི་འདུག་ཁྱོད་དཔེ་མི་སྲིད་པ་རེད་ཟེར་ནས་སྨད་ར་གྱིས་གསུངས་ཡོད་རེད། དེ་ནས་བཟོ་དེ་ག་ལ། ལས་དང་ཆོ་ག་ཟེར་མཁན་དེ་སངས་རྒྱས་ཀྱི་བསྟན་པ་ལ་ཐུག་བསྡད་ར་བ་དེ་ལས་སླ་བོ་ཞིག་མ་རེད་གོ། ཇི་སྲིད་ལས་ཀྱང་ཡོད་ནན་ཏན་ཀྱང་ཡོད་ན་བསྟན་པ་ཡོད། དེ་མེད་ན་བསྟན་པ་མེད་ཟེར་ཐག་བཅད་ཚར་རེད། གྲྭ་པ་ཨ་ནི་བཞི་ལྔ་ཅིག་མ་གཏོགས་མེད་ན་ལས་དང་ཆོ་ག་ལ་ནན་ཏན་ཡོད་ན་དེ་ལ་སངས་རྒྱས་ཀྱི་བསྟན་པ་ཡོད་རེད། རྒན་པ་དེ་ནང་དེ་མིན་ཁྲི་ལོག་སོང་ན་ཡང་ལས་དང་ཆོ་ག་ལ་ནན་ཏན་མེད་ན་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད། རྫིག་པོ་བཤད་ས་ཡོད་མ་རེད། དེ་ནས་ཐག་བཅད་ཚར་ཡིན་ཙང་འདི་ང་ཚོ་དཔེ་མི་སྲིད་པ་གལ་ཆེན་པོ་ཞིག་ནན་ཏན་ཆེན་པོ་ཞིག་བཟོ་དགོས་རེད། ཇི་སྲིད་ལས་ཀྱང་ཡོད་ནན་ཏན་ཀྱང་ཡོད་ན་བསྟན་པ་ཡོད། དེ་མེད་ན་བསྟན་པ་མེད་ཟེར་ཡིན་ཙང་། དེ་གི་ཐག་བཅད་དེ། དེ་ནས་བཟོ་དེ་ག་ལ་ལུང་དེ་ག་བ་ཡོད་རེད་ཟེར་ན། ད་ང་ཚོ་བཀའ་འགྱུར་ལ། འཇང་བཀའ་འགྱུར་དང་སྡེ་དགེ་བཀའ་འགྱུར་དང་ལྷ་སའི་བཀའ་འགྱུར་ལ་སོགས་པ་རེད། ངས་མ་སྣར་ཐང་བཀའ་འགྱུར་ལ་ཐག་ཉེ་བ་འདྲ་བོ་དེ་ད་འབྱུང་བཀའ། Thanks for watching.